ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། དེ་རིང་གི་གསར་འགྱུར་ནང་ལ། གོང་ས་མཆོག་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཐོན་གྱིས་རྒྱ་གར་གྱི་གྲོང་ཁྱེར་མུམ་བྷེ་དང་། རྒྱལ་ས་ལྡི་ལིའི་ནང་ཆིབས་བསྒྱུར་གནང་ནས་མཛད་འཕྲིན་སྐྱོང་བཞིན་ཡོད་པའི་གནས་ཚུལ་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་རྒྱལ་དོན་འཚམས་འདྲི་གཟིགས་སྐོར་ལ་ཕེབས་སྐབས། བོད་མི་མང་གི་རྣམ་འགྱུར་གང་འདྲ་ཞིག་སྟོན་དགོས་མིན་སྤྱི་འཐུས་གྲོས་ཚོགས་ནང་བགྲོ་གླེང་ཤུགས་ཆེན་གནང་འདུག། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་ཤེས་རིག་དྲུང་ཆེ་ལས་ཐོག་དངོས་གྲུབ་ཚེ་རིང་ལགས་ཤེས་རིག་བཀའ་བློན་ལ་བསྐོ་གཞག་གནང་བར། སྤྱི་འཐུས་རྣམ་པས་སྤྱི་མོས་ཀྱི་རྒྱབ་སྐྱོར་ཐོབ་ཡོད་པ་སོགས་ཀྱི་གནས་ཚུལ་ཡོད། ང་དཔལ་ལྡན་རྒྱལ་ཡིན། གོང་ས་མཆོག་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཐོན་གྱིས་རྒྱ་གར་གྱི་གྲོང་ཁྱེར་མུམ་བྷེ་དང་། རྒྱལ་ས་ལྡི་ལིའི་ནང་ཆིབས་བསྒྱུར་གནང་ནས་མཛད་འཕྲིན་སྐྱོང་བཞིན་ཡོད་འདུག། གོང་ས་མཆོག་ཚེས་15ཉིན་བཞུགས་སྒར་ནས་ཆིབས་ཐོན་གྱིས་ལྡི་ལི་བརྒྱུད་ནས་ཚེས་16ཉིན་མུམ་བྷེ་གྲོང་ཁྱེར་ནང་ལ་ཞབས་སོར་བཀོད་གནང་འདུག། དེ་ཡང་མཛད་འཕྲིན་གྱི་སྐོར་ལ་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་འཆི་མེད་རིག་འཛིན་ལགས་ཀྱིས་བརྒྱུད་ལམ་ཁག་ཅིག་ལ་གསུངས་ན། ཚེས་17ཉིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་གྱི་སྙན་གྲགས་ཆེ་བའི་ཊ་ཊ་གཙུག་ལག་སློབ་གཉེར་ཁང་དུ་ཁྲིམས་ཀྱི་ཐོག་སློབ་སྦྱོང་ཐོན་པའི་སློབ་མ་ཁག་ཅིག་ལ་ལག་འཁྱེར་གནང་རྒྱུ་དང་འབྲེལ་བཀའ་སློབ་སྩལ་རྒྱུ་ཡིན་པ་དང་། ཚེས་18ཉིན་རྒྱ་གར་གྱི་ཚོང་བའི་ཚོགས་པ་བཙུགས་ནས་ལོ་108འཁོར་བའི་དུས་དྲན་མཛད་སྒོ་དང་བཟང་སྤྱོད་ཀྱི་ཐོག་ལ་བཀའ་སློབ་སྩལ་རྒྱུ་ཡིན་འདུག། དེ་ནས་ཚེས་19ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ཞབས་སོར་འཁོད་ནས་ཚེས་20དང་21ཉིན་གཉིས་ཀྱི་རིང་ལ། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་འཚོགས་རྒྱུའི་ཆོས་ལུགས་རིས་མེད་ཀྱི་ལྷན་ཚོགས་དང་མཉམ་ཞུགས་གནང་རྒྱུ་ཡིན་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་རྒྱལ་དོན་ཆེད་ཕེབས་སྐབས། བོད་མི་མང་གི་རྣམ་འགྱུར་གང་འདྲ་ཞིག་སྟོན་དགོས་མིན། ད་ལྟ་འཚོགས་བཞིན་པའི་གྲོས་ཚོགས་ནང་བགྲོ་གླེང་ཤུགས་ཆེན་གནང་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ཚེས་17ཉིན་རྒྱ་གར་དུ་གཞུང་འབྲེལ་གཟིགས་སྐོར་གནང་རྒྱུ་ཡིན་པ་དང་། དེ་རིང་ཚེས་16ཉིན་འཚོགས་བཞིན་པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱི་གཟིགས་སྐོར་སྐབས་ངོ་རྒོལ་བྱེད་དགོས་མིན་ཐད་ལ། སྤྱི་འཐུས་28ཀྱིས་ཆ་ཤས་བླངས་ནས་དགོངས་ཚུལ་འདྲ་མིན་གསུངས་ཡོད་པ་རེད། སྤྱི་འཐུས་ཁ་ཤས་ཤིག་གིས། ཞི་ཅིན་ཕིན་ནི་རྒྱ་ནག་གི་སྲིད་འཛིན་གཞན་དང་མི་འདྲ་བར། རེ་བ་བཅངས་ཡོད་པས་ངོ་རྒོལ་བྱས་ན་མི་ལེགས་ཚུལ་སོགས་གསུངས་ཡོད་པ་རེད། ཡང་སྤྱི་འཐུས་ཁ་ཤས་ཀྱིས། སྲིད་འཛིན་ཞི་ཅིན་ཕིན་ལ་རེ་བ་དང་ཡིད་ཆེས་རྩ་བ་ནས་མེད་པས་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་པའི་དགོངས་ཚུལ་གསུངས་ཡོད་པ་རེད། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། ད་ག་ནང་བཞིན་རྒྱ་གར་དང་རྒྱ་ནག་བར་དུ་གི་འབྲེལ་བ་བཟང་རུ་འགྲོ་དགོས་ཀྱི་ཡོད་པ་ཡིན་ན། དེ་གི་བརྒྱུད་ལམ་འདི་བོད་ཡིན་པ་དེ་ང་ཚོས་ངོས་འཛིན་ཞུ་དགོས་པ་རེད། དེ་སོང་ཙང་རྒྱ་གར་གཞུང་ཐོག་ནས་ཡིན་པ་ཡིན་ན་ཡང་བོད་དོན་སྐོར་ནས་གླེང་སློང་ཡོང་བའི་རེ་བ་ཡོད། ཡང་ཁོང་གིས་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ཡག་པོ་བྱུང་ན་བོད་དོན་ལ་ཡང་ཕན་ཐོགས་ཡོང་བར་ངོས་འཛིན་བྱེད་ཀྱི་ཡོད། རྒྱ་གར་ནང་མི་རིགས་འདྲ་མིན་ཆིག་སྒྲིལ་ངང་མཉམ་གནས་ཐུབ་པ་ནི། རྒྱ་གར་ནང་རང་དབང་ཡོད་པས་ཡིན་ལ། རྒྱ་ནག་གི་སྲིད་འཛིན་གྱིས་རྒྱ་གར་ནས་བསླབ་བྱ་ལེན་པའི་རེ་བ་དང་། རྒྱ་གར་ཕྱོགས་ནས་ཀྱང་བོད་དོན་གླེང་སློང་ཡོང་བའི་རེ་བ་ཡོད་ཅེས་གསུངས་འདུག། ཡང་འདིའི་ཐད་ལ་སྤྱི་འཐུས་ཚོགས་གཙོ་མཆོག་གིས། སྲིད་འཛིན་ཞི་ཅིན་ཕིང་བཟང་ཕྱོགས་དང་ངན་ཕྱོགས་བཤད་མཁན་མང་པོ་ཅིག་ཡོད་རེད་དེ། དངོས་སུ་ང་ཚོ་བོད་ནང་ལོགས་མཐོང་བསྡད་ཡ་དེ་ལ་འགྱུར་བ་གང་ཕྱིན་མེད་པ་དེ་གསལ་པོ་རེད། སྡུག་ཏུ་ཕྱིན་ཡོད་ན་མ་གཏོགས་ཅིག་གིས་བཟང་དུ་ཕྱིན་ཡོད་མ་རེད། ཡང་ཁོང་གིས་སྲིད་འཛིན་ཞི་ཅིན་ཕིན་གྱིས་བོད་ཙམ་མ་ཡིན་པར་མི་རིགས་ཚང་མ་འདྲ་མཉམ་གྱི་ལྟ་སྟངས་འཛིན་དགོས་པའི་སྐོར་གསུངས་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་ཤེས་རིག་དྲུང་ཆེ་ལས་ཐོག་དངོས་གྲུབ་ཚེ་རིང་ལགས་ཤེས་རིག་བཀའ་བློན་ལ་བསྐོ་གཞག་གིས་སྤྱི་འཐུས་རྣམ་པའི་སྤྱི་མོས་རྒྱབ་སྐྱོར་ཐོབ་འདུག། ཚེས་16ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་སུ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་ལྟའི་ཤེས་རིག་དྲུང་ཆེ་ལས་ཐོག་དངོས་གྲུབ་ཚེ་རིང་ལགས་ཤེས་རིག་བཀའ་བློན་གྱི་འོས་མིར་མཚན་འདོན་གནང་ཡོད་པ་ལྟར། སྤྱི་འཐུས་ཡོངས་ཀྱིས་རྒྱབ་སྐྱོར་གནང་སྟེ་སྤྱི་མོས་ཀྱི་ཐོག་ནས་དངོས་གྲུབ་ཚེ་རིང་ལགས་ཤེས་རིག་བཀའ་བློན་ལ་བསྐོ་གཞག་གནང་འདུག། དངོས་གྲུབ་ཚེ་རིང་ལགས་ནི་ཕྱི་ལོ་1953ལོའི་ཕྱི་ཟླ་7པའི་ཚེས་1ཉིན་བོད་སྐྱིད་གྲོང་དུ་འཁྲུངས་ཤིང་། བཙན་བྱོལ་དུ་ཕེབས་ནས་སློབ་གྲྭ་ཆེ་འབྲིང་ཆུང་གསུམ་ཐོན་རྗེས་བཙན་བྱོལ་བོད་གཞུང་ཤེས་རིག་ལས་ཁུངས་སུ་རྒྱུན་རིང་ཕྱག་ལས་གནང་མྱོང་ཡོད་པ་དང་། སྐབས་བདུན་པའི་བོད་མི་མང་སྤྱི་འཐུས་ཁོངས་སུ་དབུས་གཙང་སྤྱི་འཐུས་ལ་འདེམས་ཐོན་བྱུང་བ་ལྟར་སྤྱི་འཐུས་ཀྱང་གནང་མྱོང་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་། འོས་བསྡུ་ལྷན་ཁང་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་འགན་འཛིན། རྩིས་ཞིབ་ལྷན་ཁང་གི་འགན་འཛིན་བཅས་སྤྱི་འཐུས་གྲོས་ཚོགས་ནང་འོས་འདེམས་བྱས་འདུག། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་སྟེང་། གསང་བའི་འོས་བསྡུ་གནང་བ་བརྒྱུད་ནས་བཀའ་རྒྱལ་དོན་གྲུབ་ལགས་སུ་འོས་གྲངས་19ཐོབ་ནས། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་བསྐོ་གཞག་བྱས་ཡོད་པ་དང་། ཡང་གྲོས་ཚོགས་ནས་གསང་བའི་འོས་ཤོག་འཕངས་ནས། ཞོ་ཤར་བསོད་ནམས་ཆོས་འཕེལ་ལགས་སུ་འོས་གྲངས་20ཐོབ་ནས། བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལྷན་ཁང་དང་། ལས་བྱེད་འདེམས་བསྐོ་ལྷན་ཁང་གི་འགན་འཛིན་གཅིག་ལྕོགས་ལ་འདེམས་ཐོན་བྱུང་འདུག། ཡང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་གསང་བའི་འོས་ཤོག་འཕངས་ཏེ། མགོན་པོ་བཀྲ་ཤིས་ལགས་སུ་འོས་གྲངས་36ཐོབ་ནས། སྤྱི་ཁྱབ་རྩིས་ཞིབ་འགན་འཛིན་ལ་འདེམས་ཐོན་བྱུང་ཡོད་པ་རེད་འདུག། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།